ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ནས་ཡུ་ཁི་རན་དང་འབྲེལ་བའི་ཁྲིམས་ཡིག་ཞིག་ལ་མིང་རྟགས་བཀོད་ནས། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཀྱི་དམག་དོན་ལས་འཆར་ཞིག་སླར་གསོ་བྱས་འདུག། འཁྲུག་ཆེན་གཉིས་པའི་སྐབས་སུ་ལས་འཆར་དེ་བརྒྱུད་ནས་ཨུ་རུ་སུ་དང་དབྱིན་ཇིར་རོགས་རམ་བྱས་ནས་ནཱ་ཚིའི་བཙན་འཛུལ་བ་ཕམ་པར་བཏང་མོད། ཡིན་ན་ཡང་ད་ལྟ་ཨུ་རུ་སུ་བཙན་འཛུལ་བྱེད་མཁན་དུ་གྱུར་ཡོད་པ་རེད། The atrocities that the Russians ཨ་རིའི་སྲིད་འཛིན་ནས་ཨུ་རུ་སུས་དྲག་ཤུགས་སྤེལ་བའི་བྱ་སྤྱོད་ནི་ཡ་ང་བ་ཞིག་རེད་ལ། དམག་འཁྲུག་ལ་འགྲོ་སོང་ཆེ་བ་མ་ཟད། བཙན་འཛུལ་ལ་ཡ་ལན་སློག་རྒྱུ་ནི་དེ་ལས་ལྷག་པའི་བློས་གཏོང་ཆེན་པོ་ཞིག་རེད་ཟེར། ད་ཐེངས་ཀྱི་ཡུ་ཁི་རན་གྱི་དམངས་གཙོ་དང་རྒྱལ་སྲུང་ཐད་ཀྱི་གཡོ་སྐྱེས་ཁྲིམས་གཞི་འདིར། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་ངོས་ནས་རྒྱབ་སྐྱོར་གང་ལེགས་ཐོབ་སྟེ། མཐའ་མར་སྲིད་འཛིན་གྱིས་མཚན་རྟགས་བཀོད་ཡོད་ཅིང་། འདི་ལ་བརྟེན་ནས་ཡུ་ཁི་རན་ལ་ཨ་རིའི་མཚོན་ཆ་གི་རོགས་རམ་ཐོབ་རྒྱུ་ཇེ་མགྱོགས་དང་ལས་སླ་རུ་འགྲོ་ངེས་པ་ཞིག་རེད། So who's the American and who's the Russian? ཨ་རིའི་ཨ་ལ་སི་ཁ་མངའ་སྡེའི་ཧྥེར་བེང་ཁི་སི་རུ། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་ཨ་རི་དང་ཨུ་རུ་སུའི་བར་དུ་གཡོ་སྐྱེས་ཁྲིམས་གཞི་གཏན་འབེབས་ཀྱིས་མཉམ་འབྲེལ་བྱས་པའི་རྗེས་དྲན་འདྲ་གཟུགས་ཤིག་བཟོས་ཡོད་པ་དང་། སྐབས་དེར་ཨ་རིས་སུའུ་ཝེ་ཁྲི་མནའ་འབྲེལ་རྒྱལ་ཁབ་ལ་གནམ་གྲུ་8000་ལྷག་ཞིག་བཏང་ཡོད་པ་དག་གནས་འདིའི་དམག་སྤྱོད་གནམ་ཐང་ཞིག་བརྒྱུད་ནས་བཏང་འདུག། རྗེས་དྲན་འདྲ་གཟུགས་ཡོད་ས་འདིར་ཡུ་ཁི་རན་དང་འབྲེལ་བའི་ཁྲིམས་ཡིག་འདིའི་ཁྲིམས་འཆར་འདོན་མཁན་གཙོ་བོའི་གྲས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཌན་སཱ་ལི་ཝན་གྱིས། ཁྲིམས་གཞི་འདིའི་དམིགས་ཡུལ་ནི་ཨུ་རུ་སུ་ཡིན་པས། ཁོ་ཚོར་གནོད་པ་ལས་ཕན་པ་མེད་པར་བཤད་འདུག། ཁྲིམས་གཞི་འདི་ལག་བསྟར་བྱེད་སྐབས་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས། We do have indications that Ukrainians ང་ཚོས་ཤེས་གསལ་ལ། ཨུ་རུ་སུས་ཡུ་ཁི་རན་གྱི་མི་རྣམས་སོ་སོའི་འདོད་པ་ཡོད་མེད་ལ་མ་ལྟོས་པར། ཁོ་ཚོ་ཨུ་རུ་སུར་བཙན་ཁྲིད་བྱེད་བཞིན་འདུག་ཅེས་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་བྱེད་མཁན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཀྱང་ཨུ་རུ་སུའི་དམག་གིས་ཡུ་ཁི་རན་གྱི་རྒྱལ་སར་དམག་འཁྲུག་གི་ཁྲིམས་དང་འགལ་བའི་ཉེས་པ་བསགས་ཡོད་པར་བཤད་འདུག། ཉེ་ཆར་ཨུ་རུ་སུས་འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ནཱ་ཚིར་རྒོལ་བའི་དམག་འཁྲུག་ལས་རྒྱལ་བའི་དུས་དྲན་གྱི་ཉིན་མོ་སྲུང་བརྩི་བྱས་ཤིང་། ཉིན་མོ་འདིར་ཨུ་རུ་སུའི་སྲིད་འཛིན་ཕུ་ཀྲིན་གྱིས་གཏམ་བཤད་སྤེལ་ཏེ། ཡུ་ཁི་རན་དང་ནུབ་ཕྱོགས་རྒྱལ་ཁབ་དག་གིས་ངོས་ལེན་བྱེད་ཐུབ་མེད་པའི་འཇིགས་ཉེན་ཞིག་བསླངས་སོང་ཅེས་དང་། Вы сражаетесь за родину. ཨུ་རུ་སུའི་དམག་མི་རྣམས་ལ་ཁྱོད་ཚོས་མེས་རྒྱལ་གྱི་ཆེད་དང་མ་འོངས་པའི་ཆེད་དུ་འཐབ་འཛིང་བྱེད་ཀྱི་ཡོད། འདི་ལྟར་བྱས་ན་གཞི་ནས་མི་རྣམས་ཀྱིས་འཛམ་གླིང་འཁྲུག་ཆེན་གཉིས་པ་ལས་ཐོབ་པའི་མྱོང་བ་དག་བརྗེད་མི་སྲིད་ཅེས་བཤད་འདུག། དེ་ལྟར་ཨུ་རུ་སུའི་སྲིད་འཛིན་གྱིས་གཏམ་བཤད་བྱས་པའི་ཉིན་དེར་ཡུ་ཁི་རན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཀྱང་གཏམ་བཤད་སྤེལ་བའི་བརྙན་ཐུང་ཞིག་དྲ་ལམ་དུ་བཀྲམ་ཡོད་པ་དང་། དེའི་ནང་དུ་ཁོས་ཡུ་ཁི་རན་གྱིས་རྒྱལ་ཁ་བླངས་པའི་ཉིན་མོ་ནི་སོ་སོ་རང་ཉིད་ལ་གཏོགས་པའི་རྒྱལ་ཁའི་ཉིན་མོ་ཞིག་ཡིན་ཞིང་། དེ་བས་ཡུ་ཁི་རན་གྱི་མི་རྣམས་ཀྱིས་ས་ལེབ་མོ་ཙམ་ཡང་བློས་གཏོང་མི་བྱེད་པར། འཁྲུག་ཆེན་གཉིས་པའི་སྐབས་ཀྱི་མེས་པོ་ཚོའི་མཛད་པ་ལྟར། ང་ཚོས་ཡུ་ཁི་རན་གྱི་ན་ཆུང་བྱིས་པ་ཚོའི་མ་འོངས་པའི་ཆེད་དུ་འཐབ་འཛིང་བྱེད་དགོས་ཅེས་དང་། དེ་རིང་ཡང་ཨུ་རུ་སུས་ཧེ་ཐི་ལར་གཞུང་གི་བྱེད་སྟངས་འཇིགས་སུ་རུང་བ་དག་བསྐྱར་ཟློས་བྱེད་བཞིན་པ་ཡིས། ཁོ་ཚོ་ཕམ་ཉེས་བྱུང་སྲིད་པའི་མཇུག་འབྲས་ཐག་གིས་བཅད་ཡོད་ཟེར། ད་ལོའི་སྤྱི་ཟླ་2་པའི་ཚེས་24་གི་ཉིན་ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་པའི་ཚུན་དུ། ཨ་རིས་ཡུ་ཁི་རན་ལ་ཨ་སྒོར་དུང་ཕྱུར་40་གི་རིང་གི་མཚོན་ཆ་གི་རིགས་འདོན་སྤྲོད་བྱས་ཤིང་། སྦའི་ཌེན་འཛིན་སྐྱོང་གཞུང་གིས་ད་ལོའི་ཟླ་9་པའི་སྔོན་དུ་ཡུ་ཁི་རན་ལ་ད་དུང་ཡང་ཨ་སྒོར་དུང་ཕྱུར་330་གི་རོགས་རམ་བྱེད་དགོས་ཅེས་གྲོས་ཚོགས་ལ་དགོས་འདུན་བཏོན་ཡོད་པ་རེད།